ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ང་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་17པ། བར་དེར་ཚེ་རིང་ལྷ་མོ་སྤོབས་པ་ཆེར་སྐྱེད་ཀྱིས་སྐལ་བཟང་འབུམ་གྱི་ཕྱོགས་སུ་ཡོང་རྩིས་བྱས་པར། ལྷ་མཆོག་ནི་དེ་མ་ཐག་མདུན་ཕྱོགས་ནས་བཀག་སོང་ལ། གྲོགས་པོར་བསྟན་ནས། ང་ལ་རང་སྡེའི་མཛེས་མ་འདིར་ཁ་བརྡ་ཞིག་ཡོད་འདུག་སྤུན་ཆུང་ཁྱོད་ཀྱིས་དགྲ་ཟླ་དེར་ལྟ་རྟོག་ནན་མོ་བྱོས། འགུལ་རྒྱུ་འཕག་རྒྱུ་ཞིག་ཡོད་ཚེ་མགོ་སྐོར་གཅོད་རྒྱུ། སེར་སྣ་མེད་པར་རྒྱུ། ཞེས་བཀའ་ནན་མོ་ཕབ་རྗེས། ཡང་སྐད་ངག་ཇེ་འཇམ་དུ་བཏང་ནས། ཚེ་རིང་ལྷ་མོ། ཁྱོད་འདི་ཅི་འདྲའི་ཨུ་ཚུགས་ཆེ་བ་ལ། ང་ལྟ་བུའི་གསར་ཡག་ཞིག་གི་རྗེས་སུ་གནས་ལ་མི་འགྲོ་བར། སྣ་བུག་གཅིག་ཤོར་ཀ་འདྲ་བ་ཞིག་གི་རྗེས་སུ་སོང་ནས་ཅི་བྱེད་དམ། ངོ་ན་ཡག་མེད། ལག་ན་རྒྱུ་མེད། རྗེས་སུ་རང་ཉིད་སྡུག་ལ་སྦྱོར་བ་ལས་ཅི་ཞིག་ཡོད་དམ། ཞེས་འདྲི་བར་བྱེད། དགེ་རྒན་ལྷ་མཆོག་ཁྱོད་ཀྱིས་དུས་ནམ་ཡང་རང་ཚོད་རང་གིས་ཟིན་གྱི་མི་འདུག་རང་གི་ཟླ་ཕོགས་ཉུང་ཙམ་དེ་དག་སྤྱད་ནས་རང་སྡེའི་བུ་མོ་དེ་ལ་བཙན་པོ་བྱས་སོང་བ་ངས་གསལ་བོར་ཤེས་ཡོད། ང་དེ་འདྲའི་མི་མདོ་མེད་གཅར་རྡུང་ཞིག་གི་རྗེས་སུ་གནས་ལ་མི་འགྲོ་ཁོ་ཐག་ཡིན། ང་འགྲོ་ན་སྒོར་ཐང་དུ་འགྲོ་རྒྱུ་ཡིན། ང་སེམས་གཏིང་ནས་སྐལ་བཟང་འབུམ་མ་འཐད་ཡོད་པས། ཁྱོད་ལྟ་བུ་ཞིག་གིས་བཀག་ཀྱང་མི་ཁོག་རེད་ཡ། བཀག་ཀྱང་མི་ཁོག་གི་བུ་མོ་ཞིག་འདི་ལྟར་བཙན་གྱིས་བཀག་ནས་ཅི་བྱེད་དམ། དགེ་རྒན་ལྷ་མཆོག་ཚེ་རིང་ལྷ་མོའི་སྐད་ཆའི་མཇུག་མ་རྫོགས་གོང་ལ། གར་ཡོང་མི་ཤེས་པའི་རྡོ་ལྷས་དབྱུག་ཐུན་ཞིག་ལྷ་མཆོག་གི་ཕྱི་ལྟག་ཏུ་བཙུགས་ནས་དེ་སྐད་སྨྲས་བྱུང་བར། ཕ་རོལ་པོའི་ལག་ནང་འཆང་བའི་མགོ་སྐོར་ཡང་སྟག་ལྷས་སྙབ་ཐེངས་གཅིག་གིས་བླངས་སོང་། དུས་མཚུངས་སུ་མདུན་ཕྱོགས་ནས་ཀྱང་སྐྱི་སྒྲ་ཞིག་གྲགས་པ་དང་མཉམ་དུ། ས་རུ་གཟུགས་ཐུང་དེ་ཡང་སྡོང་གཏུམ་རྒྱས་པ་བཞིན་དུ་བཟེས་ནས་འགུལ་རྒྱུ་འཕག་རྒྱུ་མེད་པར་བཏང་། སྐལ་བཟང་འབུམ་གྱིས་རང་གི་མགོ་སྐོར་ཐང་ནས་བླངས་འཕྲལ། ཐད་ཀར་འགུལ་ཙམ་ཡང་བྱེད་མི་ནུས་པའི་ལྷ་མཆོག་གི་དྲུང་དུ་ཡོང་ལ། དེ་ནས་ས་རུ་ཁ་ཕོ་ཅན་དེའི་འགྲམ་པར་ཏག་ཏག་འགའ་བྱས་རྗེས། དེ་རིང་ནས་བཟུང་ང་སྒོ་རའི་ཧྲུའུ་ཅི་ལྕགས་ཐར་ཚང་གི་དམག་དཔོན་གྱུར་སོང་བ་ཡིན། ཁྱོད་འགྱུར་མ་ཐུབ་པ་རེད། སྤྱིར་ཡིན་ན་དོ་དགོང་འུ་གཉིས་ཀས་ཁེར་ཐུག་ཅིག་བྱས་ནས། གྲོགས་པོ་ཚོར་ལྟད་མོ་ཞིག་བསྟན་ན་འགྲིག་མོད། རྟེན་འབྲེལ་མི་བཟང་བས་སྐྱུར་ཞོག་ངས་བསམ་ན། རྗེས་སུ་གོ་སྐབས་དེ་འདྲ་ཡོད་ངེས་ཡིན། ཡིན་ན་ཡང་ཁྱོད་ལ་དཀའ་ལས་ཤིག་སྟོན་འདོད་པ་ནི། ངས་ཐ་གུ་ཞིག་ཀྱང་བཟུང་ཡོད་པས། ཁྱོད་ཀྱིས་རང་གི་སྤུན་ཆུང་དེའི་ལག་པ་གཉིས་ཀ་ངའི་ཟིན་བཅུག་རོགས། ཁྱོད་ཀྱི་ལག་པ་ངས་བཅུག་ན་འགྲིག་པས་ཅུང་ཙམ་རྗེས་སུ་སྐྱུར། ཟེར་ཞོར་ལས་དེ་སྒྲུབ་ཏུ་བཅུག་རྗེས། གཟུགས་ཀྱི་རིང་ཐུང་དོ་མི་མཉམ་པའི་ས་རུ་དེ་གཉིས་ཀ། ཚེ་རིང་ལྷ་མོ་ཚང་གི་སྒོ་མཐའ་རུ་རྟ་འདོགས་སའི་ཀ་བ་རིང་མོ་ཞིག་བཙུགས་ཡོད་པ་དེ་ལ་བཏགས། འགྲོ་ཁར་ཁོས་གསལ་བྱེད་ཀྱི་ཚུལ་དུ། རྒྱུ་ཆ་ནོར་རྩིས་ལས་བྱས་པའི་ཐི་གུ་འདི་དེ་འདྲ་སྲ་མོ་མིན་པས། ཁྱོད་གཉིས་ཀྱིས་ཡར་མར་ལ་འདི་ལྟར་རྩུབ་བརྡར་བྱས་ཚེ་རིམ་བཞིན་རིམ་བཞིན་ཆད་འགྲོ་བ་ཡིན། དེ་ཚེ་ང་ཚོ་ཡང་རང་ཁྱིམ་དུ་སླེབས་ཟིན་པས། ཁྱོད་གཉིས་ཀྱིས་བྲང་འདར་རྒྱག་ཞོར་ཚེ་རིང་ལྷ་མོ་ངེད་གཉིས་ལ་རྟེན་འབྲེལ་བྱོས་ཤིག་བརྗེད་མི་ཉན། ཞེས་བརྗོད་འཕྲལ། ཁོ་བཞི་བོ་ནི་རླུང་ནག་འཚུབ་མ་ནང་བཞིན་གཞུང་ལམ་དུ་མ་ཞུགས་པར། ཞིང་ཚིགས་འགའ་བསྐོར་ནས་ཕྱིན་སོང་། དེ་ལྟར་སྒོ་ར་རུ་ཁག་གི་འཐུང་ཆུ་ལེན་ས་དེར་སླེབས་རྗེས། ཐེམ་པ་ཞིག་ལ་བརྟེན་ནས་ཚེ་རིང་ལྷ་མོ་རྟ་རྒན་ར་ར་དེའི་གོང་དུ་བསྐྱོན་པ་དང་། ཐུར་མདའ་སྐལ་བཟང་འབུམ་གྱིས་བཟུང་འཕྲལ། སྔར་ལམ་དུ་ཞུགས་ཏེ་ཡོང་བ་ལ། གྲོགས་པོ་གཉིས་ཀས་ཀྱང་གཞུག་ཕྱོགས་སུ་ལྟ་ཞོར་དང་། ཁ་བརྡ་བྱེད་ཞོར་བྱས་ཏེ་ཡོང་བཞིན་མཆིས། སྒོར་ཐང་སྡེ་བར་སླེབས་ལ་ཉེ་དུས། ཁོ་ཚོས་སྔར་ནས་གྲོས་ཐག་བཅད་ཡོད་པ་ལྟར། གྲོགས་པོ་སྟག་ལྷས་གོམ་འགྲོས་ཇེ་མགྱོགས་སུ་བཏང་ནས་ཁོ་གཉིས་ཀྱི་སྔུན་ལ་ཕྱིན་པ་དང་། སོང་གིན་སོང་གིན་འགྲོས་ཧ་ཅང་མྱུར་བས། ཅང་མ་འགོར་བར་ཁོ་ཚོའི་མཐོང་ལམ་ནས་རིམ་བཞིན་ཡལ། ཁོ་གསུམ་པོ་རང་ཁྱིམ་གྱི་སྒོ་སྔུན་དུ་འབྱོར་བར། ཨ་ཕ་སངས་རྒྱས་སྐྱབས་སོགས་ཀྱིས་དེ་གར་བསང་ཕུལ་ནས་ཁོ་ཚོར་སྒུག་འདུག་ད་དུང་གདན་དཀར་ཞིག་གི་སྟེང་ལ་ཁ་བཏགས་ཤིག་འཕངས་ནས་གསར་དུ་ཁྱིམ་སྒོར་འབྱོར་བའི་མནའ་མ་དེ་ཐང་ལ་ལེན་རྩིས་བྱས་ནས་ཡོད། ཨ་ཕའི་བཀོད་འདོམས་འོག་ཏུ་བག་མ་ཁྲིད་དེ་འགྲོ་མཁན་གསར་བུ་གཉིས་ཀྱིས་ཚེ་རིང་ལྷ་མོར་འབོད་པའི་མནའ་མ་གསར་བ་དེ་སྒོ་ཁའི་གདན་དཀར་སྟེང་ལ་འབབ་ཏུ་བཅུག་ དུས་དེ་སྡེ་བའི་ནང་གི་ཤ་ཉེ་ཕོ་མོ་སྐོར་ཞིག་ཀྱང་སླེབས་འདུག་པས། ཁོ་ཚོས་བུ་མོ་དེ་སྐྱོར་ནས་འདྲེ་དལ་མོའི་ངང་སྒོ་ཁྱིམ་དུ་འཛུལ་བ་ལ། ཨ་མ་ལྷ་མོ་བྱམས་ཀྱིས་བཀྲ་ཤིས་རྟགས་བརྒྱད་ཚང་བའི་དཀར་ཡོལ་ཞིག་གི་ནང་འོ་མ་ལྟེ་མར་ཆེ་བ་དེ་བཟུང་ནས། ངག་ཏུ་བཀྲ་ཤིས་ཁ་གཡང་བརྗོད་ཞོར། འོ་མ་མནའ་མའི་ཕྱོགས་སུ་འཁྱོལ་ཏེ་དཀར་ལམ་འཐེན་པའི་ཆོ་ག་སྤེལ་བྱུང་། མོ་ཁྱིམ་ནང་དུ་ཕབ་རྗེས། སྐྱེས་པ་ཚོ་རང་བཞིན་དུ་ཚ་ཐབ་སྟེང་བསྡད་པ་དང་། སྐྱེས་མ་དག་གིས་གོ་འདབས་ཀྱི་གདན་དཀར་སྟེང་འདུག་ཏུ་བཅུག་པའི་མནའ་མ་གསར་བ་དེ་བསྐོར་ནས། ཟས་ཀྱི་ཕུད་དང་བཏུང་བའི་རྩེ་དག་འདྲེན་པ་ལ་བྲེལ་ཞིང་མཆིས། ཚ་ཐབ་སྟེང་གི་སྐུ་མགྲོན་གལ་ཆེན་ཚོར་སྣེ་ལེན་བྱེད་མཁན་ནི་བརྩོན་འགྲུས་རྒྱ་མཚོ་ཡིན་པས། ཁོས་བར་མེད་དུ་སྐུ་མགྲོན་དེ་ཚོར་ཇ་ལྡུག་པ་དང་ངག་ནས། རྒྱགས་ཤིག་ཟོ། ཞེས་ཡང་ཡང་བཤད་འགྲོ་བར། དེ་ཚོས་ཀྱང་ཡ་ཡ་ཟེར་བར་མ་ཟད། ལན་རེ་ཀྱལ་ཀ་སྣ་ཚོགས་ལབ་པར་བྱེད་པས། ཁྱིམ་འདི་ལ་སྔར་ལས་ལྷག་པའི་སྤྲོ་དགའི་རྣམ་པས་ཁྱབ། ནུབ་ཇ་མ་ཡིན་ལ་ནང་ཇ་ཡང་མ་ཡིན་པའི་སེམས་མཐུན་དེ་ཟོས་རྗེས། གསར་བུ་འགའ་རེས་ཆང་འཐུང་འགོ་བརྩམས་ཟིན་པས། ཕ་རྒན་སངས་རྒྱས་སྐྱབས་ནི་གྲལ་མགོ་ནས་ཡར་ལངས་ཏེ། ང་བར་བ་གཉིས་ཀ་འབོད་དུ་འགྲོ་དགོས་ཟེར་ནས་སྒོ་བུད། ཁོ་སོང་ཤུལ་དུ་གསར་བུ་ཚོའི་སྐད་མགོ་ཇེ་མཐོ་ནས་ཇེ་མཐོར་གྱུར་བས། མཚམས་ཤིག་ལ་དེ་རིང་རྟེན་འབྲེལ་གྱི་ཉིན་མོར་གླུ་བླངས་ན་འགྲིག་ཟེར་ནས་ཨ་མདོའི་དམངས་གླུ་འགའ་རེ་ཡང་ལེན་འགོ་བརྩམས། ནམ་གསལ་ལ་ཉེ་དུས། བར་བ་རྒན་གཞོན་གཉིས་ཀས་བུ་ལྭ་ཆ་ཚང་རེ་གོན་ནས་ཁྱིམ་འདི་གར་སླེབས་བྱུང་། ཁོ་གཉིས་སླེབས་པ་ཡིས་གསར་བུ་དག་གི་གྲལ་ཞུགས་པར་བྱས་ཏེ། སྐོར་ཞིག་གིས་ཁྱིམ་དུ་ལས་ཀ་ཡོད་ཅེས་པ་དང་། འགའ་རེས་ཨ་ཞང་ཨ་ནེ་ཚང་ལ་ལོ་སར་ཁྱེར་དགོས་ཟེར་བ་སོགས་བརྗོད་ཞོར་སྔ་ཕྱི་བྱས་ནས་སྒོར་བུད། ཨ་མ་ལྷ་མོ་བྱམས་མར་མེ་གཉིས་ཀས་བར་བ་སོང་ལ་སེ་འདྲེན་བྱེད་བཞིན་པའི་དུས་དེར། སངས་རྒྱས་སྐྱབས་ཀྱིས་ཁོ་གཉིས་ལ་འགྲོ་ལུགས་དང་འདུག་སྟངས་བཅས་ཀྱི་རིམ་པ་ཁ་ཚང་ཞིག་བཤད་རྗེས་ངག་ནས། ང་ལ་དེ་ལས་གཞན་གྱི་བསམ་འཆར་ཅང་མེད། གཙོ་བོ་ཁྱོད་གཉིས་ཀྱི་གནས་ཚུལ་ལ་བསྟུན་ནས་ཁ་བརྡ་བྱེད་རྒྱུ་གཙོ། ཞེས་སྐད་ཆའི་མཇུག་རྫོགས་པར་བྱས། བར་བ་རྒད་པོ་གཉིས་ཀ་སོང་ཤུལ་དུ། ཨ་མ་ལྷ་མོ་བྱམས་ཀྱིས། དེ་རིང་རྒྱ་ལོའི་ཚེས་3་ཡིན་ལ། སྡེ་བའི་ནང་བྱིས་པར་ནུ་སྐྲ་ལེན་མཁན་གྱི་ཁྱིམ་ཚང་དྲུག་འདུག་ཟེར། ལག་སྐྱེས་ཚང་མ་གྲ་སྒྲིག་བྱས་ཡོད། བུ་གཉིས་ཀ་ཕྱོགས་གཉིས་སུ་བགོས་ནས་ཁྱེར་ན་འགྲིག། སྐལ་བཟང་འབུམ། དེ་རིང་རྟེན་འབྲེལ་གྱི་ཐོག་མ་ཡིན་པས་ཆང་མ་འཐུང་། སྔ་མོར་ཤོག། ཕྱི་དྲོ་ད་དུང་དོན་དག་ཡོད་ན་ཐང་ཞེས་སྨྲས་རྗེས། ཡང་བརྩོན་འགྲུས་རྒྱ་མཚོར་ཕྱོགས་ནས། ཁྱོད་ཀྱང་དེ་བཞིན་ཡིན། སྔ་མོར་སོང་ལ་སྔ་མོར་ཡོང་རོགས། ད་ལོ་ཡང་སློབ་གྲྭ་སྲུང་བའི་དོན་དེ་ཁས་ལེན་བྱས་ཡོད་པར་བརྟེན། ཕྱི་དྲོ་སྐོར་ར་རེ་རྒྱོབས་ཤིག་ཅེས་བཤད་པར། ཕུ་ནུ་གཉིས་ཀྱིས་སྔ་ཕྱི་བྱས་ནས་ཡ་ལན་བྱིན་རྗེས། དཀར་ཡོལ་འབྲུ་དཀར་དང་ཀ་ར་སིལ་ཏོག་སོགས་རིམ་དུ་བཅུག་ནས་ནུ་སྟོན་ལ་བྱིན། དེ་རྗེས་མཚམས་སུ་བར་བ་གཉིས་ཀྱི་གདོང་ལ་འཛུམ་གྱིས་ཁེངས་ཕྱིར། ཁོ་ཚང་གི་སྒོ་ཆེན་བརྒྱུད་ནས་སླེབས་ཡོང་བར། སངས་རྒྱས་སྐྱབས་བཟའ་ཟླ་གཉིས་དང་ཚེ་རིང་ལྷ་མོ་སོགས་བྱ་འདབ་འོག་ཏུ་ཙོག་ནས་བསྡད་ཡོད་པ་མྱུར་མོར་ཡར་ལངས་ཏེ། ཁོ་གཉིས་བསུ་བཞིན་དུ། ཨ་ཞང་ཚང་གིས་ཁྱེད་གཉིས་ལ་དཀའ་ལས་བསྐོལ་མ་བྱུང་ངམ་ཞེས་དྲིས་པར། ཁོ་གཉིས་མཉམ་དུ་མ་བསྐོལ་ཐལ་མ་བསྐོལ་ཐལ། ཨ་ཞང་ཤེས་རྒྱ་ཅན་ཞིག་ལ་འཕྲད་འདུག་ད་བཟང་སོང་ཟེར། དེ་འདྲ་ཡིན་ན་སྐྱིད་ལ་ནང་དུ་འགྲོ་ལ་ཇ་འཐུང་། ཇ་འཐུང་ཕྱིར་དུ་ཁྱོད་ཚོས་ཁ་བརྡ་བྱོས། ལྷ་མོ་བྱམས་ཀྱིས་དེ་སྐད་སྨྲ་ཞོར་བར་བ་གཉིས་ཀ་མེ་ཁང་ནང་དུ་གདན་དྲངས། སངས་རྒྱས་སྐྱབས་དང་བར་བ་གཉིས་ཀ་ད་ནངས་ལྟར་རང་རང་གི་ཁ་མལ་དུ་བསྡད་ནས་ཟ་ཞོར་འཐུང་ཞོར་དུ་ཁ་བརྡའི་གཞུང་ལ་ཞུགས། བར་བ་རྒན་པ་དེས་ང་ད་བར་དུ་བར་བ་ལ་ཐེངས་མང་བོ་སོང་མྱོང་ཡང་། ཚེ་རིང་ལྷ་མོའི་ཨ་ཕ་ལྟ་བུར་ཐུག་མ་མྱོང་། སྡེ་མགོ་ཚོ་མགོ་སྐྱོང་མཁན་ཚོར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡོད་པ་ནི་ཁོག་རྒྱ་ཆེ་བ་དེ་རེད། ཡང་གཅིག་བཤད་ན་དོན་དག་ཐག་གཅོད་བྱེད་ཚུལ་ཐད་དུ་ཡང་བྲག་ལ་ཐམ་པ་འཐེན་པ་ཟེར་བ་ལྟར། གོ་རིམ་ཡོད་ཚད་རིམ་པ་བཞིན་དུ་བསྒྲིགས་ནས་བཤད་བྱུང་བས། ངོ་མ་བློ་སྒོ་མང་བོ་ཕྱེ་འགྲོ་ཞེས་ཟེར་བར། བར་བ་གཞོན་པ་དེས་ཀྱང་སྐད་ཆ་བརྗོད་འདོད་ཀྱི་རྔམ་སེམས་དྲག་པས། ངོ་མ་བདེན་པ་རེད། འདི་འདྲའི་ཨ་ཞང་ལ་ཐུག་ན། གཉེན་ཚང་གི་ཡང་རྒྱན་རེད་ཡ། ད་འུ་གཉིས་ཀྱིས་ཨ་ཞང་ཚང་གི་བསམ་ཚུལ་མང་བོ་སྐོར་ནས་བཤད་དགོས་དོན་མི་འདུག། དོན་རྡོག་རྡོག་པོ་བཤད་ན། བུད་མེད་གནས་དྲན་ནས་སོང་ཚེ་འགྲོ་རུ་འཇུག་ལས་དགོས་ཟེར་བ་དེ་དང་བོ་རེད། གཉིས་པ་ནི་རང་གི་བཟང་ས་ཚང་ལ་སོང་བ་ཡིན་པས་འགྲོ་ས་འཆུག་མེད་ཟེར། གསུམ་དུ་མག་པ་ཡ་རབས་ཚུལ་ལྡན་ཡིན་པས་མི་སྟེར་མི་ཟེར་ཞེས་སྨྲས་བྱུང་། ཡིན་ན་ཡང་མིག་སྔར་གྱི་དོན་དག་གཙོ་བོ་ནི་བུ་མོ་ཕྱིར་བསྐྱལ་ནས་ཡོང་རྒྱུ་དེ་ཡིན་པས། ངེས་པར་རྒྱ་ལོའི་ཚེས་5་ཉིན་ཁྱོད་བར་བ་གཉིས་དང་བུ་མོ་བཅས་པ་ཁྱིམ་འདིར་སླེབས་ཐབས་བྱོས་ཟེར། ཁོ་ཕ་མ་གཉིས་གཙོར་བྱས་ཤ་ཉེ་སྤུན་མཆེད་དག་གིས་ཁོ་མོར་ཁ་འབུད་རྒྱུ་ཡིན་ཟེར། ཁ་འབུད་ཀྱང་མ་ཁོག་ཚེ་བུ་མོའི་ལས་དབང་སྒོར་ཐང་སྡེ་བར་ཡོད་པས། ངས་ཆང་དམ་ཁ་བཏགས་ལེན་རྒྱུ་ཡིན། བུ་མོ་གནས་ལ་སྟེར་རྒྱུ་ཡིན་ཞེས་བཤད་སོང་། ད་འདིའི་ཡན་གྱི་རིམ་ལ་འཇུག་པའི་བྲོ་དང་ཡིད་ལ་འཛིན་གྱི་ཚིག་མེད་ཀ། ཞེས་ཤར་ཤུར་དུ་སྨྲ་བར་བྱེད། སྐད་ཆ་དེ་དག་གོ་བས་སངས་རྒྱས་སྐྱབས་ནི་དགའ་སྤྲོས་ཀུན་ནས་མྱོས་པས། གོ་ཁར་བསྟན་ནས། ལྷ་མོ་བྱམས། དབྱངས་ཅན་བཟའ་ཟླ་གཉིས་ཀར་ཤོད་ལ། ཁྱིམ་མི་ཚང་མར་བརྡ་རྒྱོབ། བྲོས་རྒྱུའི་སྐབས་སུ་བོད་ཀྱི་ཁ་དཔེར། དགྲ་ཕར་རྒོལ་ཞི་མོ་མཉམ་འགུག། གཉེན་ཚུར་བསུ་ཇ་ཆང་མཉམ་འཐུང་ཟེར་བ་ལྟར། ང་ཚོས་བར་བ་གཉིས་ལ་མགྲོན་བཟང་བོ་ཞིག་བྱེད། ཁོ་གཉིས་མངགས་པའི་མི་ར་འཕངས་པའི་མདའ་བྱས་ཀྱང་དོན་དག་ཡོད་ཚད་ལྷུན་གྲུབ་བྱས་ནས་ཡོང་འདུག། ད་ལོ་འུ་ཚང་ལ་མཚོན་ན་འདིའི་ཡན་གྱི་དོན་དག་ཆེན་པོ་མེད། ངས་ཀྱང་ཁྱོད་གཉིས་དང་འགྲོགས་ནས་རྟེན་འབྲེལ་གྱི་ཆང་ཞིག་འཐུང་འདོད་ཟེར་བཞིན། ཧུ་ཀྲུའུ་ནས་ཆང་དུ་འབོད་པའི་རྒྱ་ཆང་དམ་བེ་ཞིག་གི་ཁ་ཕྱེས་སོང་། དུས་ཡུན་རིང་བོ་མ་འགོར་བར་སྐལ་བཟང་འབུམ་དང་བརྩོན་འགྲུས་རྒྱ་མཚོ་གཉིས་ཀའང་སྔ་ཕྱི་བྱས་ནས་ཁྱིམ་དུ་ཡོང་བ་ལ། ད་ནི་ཁོ་ཚང་གི་ཚ་ཐབ་སྟེང་དུ་རང་མི་སྐྱེས་པ་བཞི་བོའི་ཁར་བར་བ་གཉིས་ཀ་བསྣན་ན་དྲུག་ཡོད་པས། ཚ་ཐབ་ཀྱི་ཕྱེད་ཀ་བཟུང་ནས་འདུག། ཁོ་ཚོ་མང་ཤོས་ཀྱིས་ཆང་འཐུང་བར་བརྟེན་ཁ་བརྡ་ནི་ཁ་མ་ཐེམ་པར་གདའོ། གྲག་འགུལ་ཧ་ཅང་ཉུང་བ་ནི་ཀོ་འདབས་ཀྱི་མ་ཧྲི་ཚོ་སྟེ། ཨ་མ་ལྷ་མོ་བྱམས་མར་མེད་གཉིས་ཀས་ཁྱི་མོག་བཅའ་བཞིན་པར། གསར་དུ་ཡོད་པའི་མནའ་མ་ཚེ་རིང་ལྷ་མོས་ཀྱང་རོགས་བྱེད་པར་མོས་པ་ལ། མོ་གཉིས་ཀྱིས་དེ་རིང་ནི་རྟེན་འབྲེལ་གྱི་མགོ་མ་ཡིན་ཟེར་ནས་ལས་ཀ་དེའི་བར་ལ་ཞུགས་སུ་མ་བཅུག། མོར་ལས་རྒྱུ་ཅང་མེད་པས་ད་ལྟ་ལྷ་འཛིན་དང་མཉམ་དུ་བསྡད་འདུག། མོ་གཉིས་ཀྱིས་ཕན་ཚུན་ལ་ཁ་བརྡ་ཅི་ཞིག་བྱས་འདུག་ཀྱང་། སྐད་མགོ་ཤིན་ཏུ་དམའ་བས་ཚ་ཐབ་སྟེང་གི་སྐྱེས་པ་ཚོ་ལྟ་ཅི། ཀོ་འདབས་སུ་ལས་ཀར་བྲེལ་བའི་མར་མེ་དེ་གཉིས་ཀྱིས་ཀྱང་གསལ་བོ་ཞིག་གོ་མི་ཐུབ། གང་ལྟར་དེ་རིང་གི་ཉི་མ་ནི་དེ་ལྟར་ཕར་འདས་དགོས་པས། མོ་གཉིས་ཀྱིས་མགོ་བོ་མཐོ་གཏུག་ལ་ཁད་བྱེད་བཞིན་ཁ་བརྡ་དང་རྩེད་མོར་གཡེང་ནས་ཡོད། ཤ་དང་ཤ་མོག། ཁྱི་མོག་དང་ཇ་ཆང་སོགས་བཟའ་བཏུང་ཟས་ཀྱི་ཉིང་བཅུད་དག་ལ་ལོངས་སུ་སྤྱད་ཚར་དུས་ཉི་མ་ཡང་ཕྱི་དྲོར་འཁོར་ཟིན་པས། བར་བ་གཉིས་ཀས་ཀྱང་། ཨ་གཡང་ཚང་། ད་མ་ཟོས་མ་འཐུང་གི་བསམ་པ་མེད་པས་འགྲོ་རྒྱུ་ཡིན། ཚེས་5་ཡི་ནངས་མོར་ངེད་གཉིས་སླེབས་ཡོང་། གྲ་སྒྲིག་ཅི་ཡོད་ཚགས་སུ་ཆུད་པར་བྱོས། དེ་རིང་ནངས་ཀ་མོ་ལ་ཡང་ཁ་བརྡ་སློབ་གསོ་མང་ཙམ་བྱས་པས་དགའ། དེ་ཚོ་བཤད་མི་དགོས། ཧྲུའུ་ཅི་སངས་རྒྱས་སྐྱབས་ཀྱིས་མཁྱེན་ངེས་ཡིན། ཟེར་ཞོར་ང་རྒྱལ་བྱས་ནས་འཁྱར་འཁྱོར་ངང་སྒོར་བུད། ཁོ་གཉིས་ཁྱིམ་དེ་དང་བྲལ་ནས་ཅང་མ་འགོར་བར་ཨ་ཅེ་དབྱངས་ཅན་བཟའ་མི་བཞི་བོ་ཡང་ལམ་ལ་ཆས་བྱུང་། ལམ་ལ་ཆས་པར་ལོ་སར་འཇུག་དགོས་པ་ལ། ཨ་མ་ལྷ་མོ་བྱམས་ཀྱིས་ཁོ་ཚོའི་ཁོ་ལའི་ནང་ཆང་དང་གོ་རེ། ཀ་ར་དང་སིལ་ཏོག་སོགས་ཟས་རིགས་མང་བོ་ཞིག་འཇུག་བཞིན་མཆིས། ཕ་རྒན་སངས་རྒྱས་སྐྱབས་ནི་ཅུང་བཟི་ཡོད་པས་སྒོ་ཁར་སྐྱེལ་མ་བྱེད་དུ་མ་ཡོང་བར་ཕུད། དེའི་བྱང་གི་ཁྱིམ་མི་ཚང་མས། ཚེ་རིང་ལྷ་མོ་ཡང་འདུ། ཁོ་ཚོ་སྲང་ལམ་དང་གཞུང་ལམ་འདྲེས་སའི་བར་དུ་སྐྱེལ་མ་བྱས། བར་དེར་མག་པ་བ་འདི་ཡིས་བུ་ཆུང་པང་འདུག་པར་བརྟེན། དབྱངས་ཅན་གྱིས་ཁོ་ལ་བསྣམས་ནས་ཚུར་བུད་ཡོང་ལ། དེ་ནས་ཚེ་རིང་ལྷ་མོར་འགྲམ་པ་ལན་ཙམ་བྱས་རྗེས་གཞུག་ནས་ཐུག་ཅེས་སྨྲས་པ་དང་། མཐུད་དེ་མག་པ་དང་བུ་མོའི་རྗེས་འབྲངས་ནས་རླུང་བུ་ནང་བཞིན་ལྡིང་སྟེ་བུད་སོང་། ཕྱིར་ཡོང་བའི་ལམ་ཁར་ཚེ་རིང་ལྷ་མོས་ཨ་མ་ལྷ་མོ་བྱམས་ཀྱི་དཔུང་པ་ནས་བསྐྱོར་ཏེ་སྔུན་དུ་ཕྱིན་པར། ཕུ་ནུ་གཉིས་པོས་དཔུང་བ་གཤིབས་ཤིང་གོམ་པ་མཉམ་ལེན་བྱེད་ཞོར་རང་ཁྱིམ་སྙེག། དེ་དུས་ཁོ་གཉིས་བར་དུ་ཁ་བརྡ་ཅི་ཡང་མེད་དེ། ཡོད་པ་ནི་ཕན་ཚུན་ལ་བལྟས་ནས་དགོད་འཛུམ་རེ་མངོན་པར་བྱེད་འགྲོ་བ་དེ་རེད། སློབ་གཙོ་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1989་ལོའི་ཟླ་2་པའི་ཚེས་15་ཉིན་གཟའ་ཕུར་བུ་གནམ་ངོ་དྭངས། དོ་དགོང་བརྩོན་འགྲུས་རྒྱ་མཚོའི་ཕུ་བོ་སྐལ་བཟང་འབུམ་གྱིས་མནའ་མ་ཁྲིད་ནས་ཡོང་དགོས་ཟེར་བས། ཁོ་ཚོའི་བྱ་བ་ལེགས་འགྲུབ་འབྱུང་ངེས་བསམ། རང་གི་ཆུང་དུས་ཀྱི་རྩེད་རོགས་དེས་ངོ་སྤྲོད་བྱས་པ་ལྟར་ན། ཤར་ལུང་ཚོ་དྲུག་གི་ས་ཆ་འདིར་བུ་མོ་གནས་ལ་ཡོང་རྗེས་བར་བས་ཕྱིར་བསྐྱལ་བར། ཕྱི་ཉིན་ནས་བཟུང་ཐབས་བརྒྱ་ཇུས་སྟོང་གིས་གནས་ཡུལ་ཚང་དུ་འགྲོ་དགོས་ཟེར། དེ་ནི་ཅི་འདྲའི་རང་དབང་མཚོན་པའི་ལུགས་སྲོལ་བཟང་བོ་ཞིག་རེད་ཨང་། བདག་རྗེས་སུ་གནས་ལ་འགྲོ་དུས། ལས་བྱེད་པའི་ལུགས་སྲོལ་ལྟར་སྤེལ་ལམ་ཡང་ན་དམངས་ཁྲོད་ཀྱི་དཔེ་བཞིན་འགྲོ་དགོས་པ་ཡིན། ཕྱི་མ་ལྟར་བསྒྲུབས་ཚེ། རང་ཉིད་ད་ལྟ་སྡོད་སའི་རྫོང་ཐོག་གི་ཨ་ཕའི་རྒྱ་ཁང་ཅན་གཉིས་ཅན་འདི་ལ་ཕྱིར་སྒོར་ལྕགས་ལུང་ཆེན་པོ་དེ་འདྲ་མེད་པས། ཁ་བཏགས་གསར་བ་དེ་གང་དུ་འདོགས་དགོས་པ་ཡིན་ནམ། ཨ་ཙི། དོན་དག་དེ་རང་ཉིད་དང་ད་དུང་རྒྱང་ཐག་ཤིན་ཏུ་རིང་བས། དུས་སྐབས་འདི་འདྲའི་ནང་སེམས་ཁྲལ་བྱེད་དགོས་དོན་མི་འདུག། རྒྱ་ལོའི་ཚེས་6་ཉིན་གྱི་ཕྱི་དྲོ། བརྩོན་འགྲུས་རྒྱ་མཚོ་སློབ་གྲྭ་སྲུང་དུ་ཕྱིན་ནས། ཉལ་ཁང་དུ་མལ་ཁྲིའི་སྟེང་ལ་ཉལ་ནས་བསྡད་ཡོད་དུས། ཕྱི་རོལ་དུ་མི་ཞིག་གིས་འབོད་སྐད་འདྲ་གོ་བས། ཁོས་ལག་གང་མྱུར་གྱིས་དགུན་ལྭ་སོགས་གོན་ནས་སྒོ་ཁར་ཕྱིན་པ་ལ། འབོད་མཁན་གྱི་མགྲོན་པོ་ནི་གཞན་སུ་ཡང་མིན་པར་ཕུ་བོ་སྐལ་བཟང་འབུམ་ཡིན་འདུག། ཡིན་ན་དོན་དག་འདྲ་ཡོད་པ་མིན་ནམ། ཁོས་གློ་རྡེག་ལ་ཕུ་བོ་འདི་གར་ཡོང་དོན་གྱི་ཧ་མ་གོ་བར་དེ་ལྟར་དྲིས། ནང་དུ་འགྲོ་ཁ་བརྡ་བྱེད། དེ་རིང་ནམ་ཟླ་ཇེ་འཁྱག་ལ་སོང་བར་བརྟེན། བོད་ལྭ་གོན་ཡང་གྲང་གྲང་ཞིག་རེད། ཉལ་ཁང་དུ་མེ་བུས་ཨེ་ཡོད། ཕུ་བོས་རང་གི་དྲི་བར་ལན་མི་འདེབས་པར། དགོས་མེད་ཀྱི་འདྲི་ཚིག་དེ་འདྲ་ཞིག་དྲིས་བྱུང་། ད་ཅི་སྒྱིད་ལུག་ནས་མེ་མ་བུས། ཡིན་ན་ཡང་ལས་ཀ་དེ་ནི་ལས་སླ་མོ་ཞིག་ཡིན། དགེ་རྒན་ཚོ་ད་ལྟ་འབུད་ཤིང་མང་བས་ལྷ་བསྲེ་བཏང་བས་ཆོག་ཁོས་ཀྱང་ལན་སྟབས་བདེ་དེ་བྱིན། འོ་ན་བཟང་འདུག་མྱུར་དུ་མེ་ཁ་གསོ་རོགས། ཐོག་མར་ངས་ཁ་ལག་སྲོ་དགོས་ལ། དེའི་འཕྲོར་ཁ་ལག་སྲོ་མཁན་གཞན་ཞིག་ཀྱང་ཡོད་སྲིད། མོ་ཡོང་རག་བར་དུ་ཁྱོད་རང་ཁྱིམ་དུ་ལོག་ཅིག་ཉིན་འདི་དག་གི་རིང་ཕུ་བོས་ཁྱོད་ཀྱི་ཚབ་ཏུ་སློབ་གྲྭ་སྲུང་ཆོག་ཁྱོད་ཀྱིས་ཧ་གོའམ། ཕུ་བོ་མལ་ཁྲིའི་མཐའ་རུ་བསྡད་ནས་དེ་སྐད་བརྗོད་པར། ཁོས་ཀྱང་ཕུ་བོའི་བསྟན་དོན་ཡོངས་སུ་རྟོགས་པར་གྱུར། བསྟན་དོན་དེ་ནི་ས་འདི་གའི་དམངས་སྲོལ་དང་འབྲེལ་བ་ཆེ་སྟེ། བུ་མོ་གང་ཞིག་གནས་ལ་ཡོང་རྗེས། བར་བས་དངོས་སུ་ཕ་ཁྱིམ་དུ་སྐྱེལ་དགོས་མོད། སྐྱེལ་ཚར་དུས་ཕྱི་ཉིན་ནས་ཐབས་བཀོད་སྣ་ཚོགས་ལ་བརྟེན་ནས་གནས་ཡུལ་ཚང་དུ་འགྲོ་དགོས་པ་ཡིན། འགྲོ་བའི་དུས་སུ་མག་པ་གསར་བའང་ལམ་སྐེད་ལ་བསུ་རུ་ཡོང་ངེས་པས། ཚུལ་དེ་ལས་ན་གཞོན་ཕོ་མོའི་རྣམ་དག་གི་བརྩེ་དུང་མཚོན་བཞིན་ཡོད། ངས་ཧ་གོ་ཡོད། སང་ཉིན་ནས་བཟུང་མེ་ཁ་འདི་ལྟར་གསོ་རོགས། ཐོག་མར་བུད་ཤིང་དག་ལྕགས་ཐབ་ནང་བསྒྲིགས་རྗེས། སྟེང་ལ་སོལ་སྣུམ་ཉུང་ཙམ་རེ་ལྡུག་དགོས། དེ་ནས་འབར་བཞིན་རྐང་གཅིག་ལ་མེ་བསྒོས་ནས་ནང་དུ་འཕངས་པས་ཆོག་ཁོས་ཕུ་བོར་དེ་ལྟར་བཤད་ཞོར་མེ་ཁ་གསོས་བྱུང་བར། མེ་ནི་ཅང་མ་འགོར་བར་ལྕགས་ཐབ་ནང་སྐྱིལ་ལོག་བྱེད་བཞིན་འབར་བར་བྱེད་པས། དྲོད་རྒྱུན་ལམ་མེར་བ་ཞིག་ལྕགས་ཐབ་ལས་ཕྱོགས་བཞིར་མཆེད་འགོ་བརྩམས། མཐུད་ནས་ཁོས། ཁྱེད་མཉམ་འཇོག་བྱེད་དགོས་ས་ཞིག་ནི་འདི་ཡིན་ཟེར་ཞོར། སོལ་སྣུམ་གྱི་དམ་བེ་དེ་ཁང་བའི་གྲུ་ཟུར་དུ་བཞག་སོང་ལ། མཇུག་མཐར། སྒོ་ཆེན་གྱི་ས་དང་ལྡེ་མིག་འདིར་ཡོད་པས། ཡོང་ཁར་ཟ་རྒྱག་རྒྱུ་བརྗེད་མི་ཉན་ཟེར་བཞིན་མདུན་ཅོག་སྟེང་གི་ས་ལ་རེག་ཙམ་བྱས། ད་ངས་ཤེས་ཟིན། ཁྱེད་ཀྱིས་ཕུ་བོ་ལ་ཡིད་ཆེས་བྱས་ཆོག་ཁྱོད་ནང་བཞིན་སློབ་གྲྭ་ཡག་པོ་སྲུང་ངེས། སྒོ་ཆེན་དྲོན་མོ་གཏད་ཟིན། ད་དུང་ལྡེ་མིག་ལ་ཡང་བདག་ཡག་པོ་བྱེད་ངེས་སོ། ཕུ་བོས་དགོད་ཙམ་དང་བཅས་དེ་སྐད་སྨྲས་བྱུང་བས། ཁོས་ཀྱང་ཕུ་བོར་འཛུམ་ཞིག་སྟོན་བཞིན་ཁུར་ཁུག་རྒྱབ་ཏུ་བླངས་འཕྲལ། འོ་ན་ངེད་བཟའ་མི་གང་བོས་ཁྱོད་གཉིས་ལ་རང་ཁྱིམ་དུ་སྒུག་ནས་འདུག་ཅེས་སྨྲ་ཞོར་ལྷའི་ཞོལ་མའི་ཕྱོགས་སུ་ཆས། སྟོན་གྱི་དུས་ཚིགས་དེ་སླར་ཡང་ཤར་བྱུང་། སློབ་གྲྭ་སོ་སོ་སླར་འཚོགས་པའི་དུས་ཚིགས་དེ་སྔར་ལྟར་སླེབས་ལ་ཉེ། སྟོན་གྱི་དུས་ཚིགས་ནི་འབྲས་བུ་ལེན་པའི་དུས་ཚིགས་སུ་བརྗོད་པ་ལྟར། ཡུལ་ལུང་འདི་ལ་ད་ལོ་སློབ་གསོའི་ལས་དོན་ཐད་འབྲས་བུ་ཁུར་དུ་ལྗི་བ་སྨིན་སོང་སྟེ། བྱེ་བྲག་ཏུ་བཤད་ན། བརྩོན་འགྲུས་རྒྱ་མཚོ་དང་ཁོའི་སློབ་མ་ཚོས་བླངས་པའི་འབྲས་བུ་ཁུར་གྱིས་དུད་པ་དེ་དག་རེད། ད་ལོ་ཤར་ལུང་ཚོ་དྲུག་སློབ་ཆུང་དུ་མཐར་ཕྱིན་པའི་སློབ་མ་ཚོ་ནི། དགེ་རྒན་བརྩོན་འགྲུས་རྒྱ་མཚོས་བསྐྱངས་ཡོང་བའི་སློབ་མ་རྣམས་ཡིན་པས། ནོར་རྒྱ་དང་དབང་གྲུབ་སོགས་ཁྱོན་བསྡོམས་སློབ་མ་11གིས་ཁུལ་ཐོག་གི་དགེ་ཐོན་སློབ་གྲྭར་རྒྱུགས་འཕྲོད་པ་དང་། ཁུལ་དང་རྫོང་གི་སློབ་གསོ་ཅུས་ཀྱིས་སྐད་བསྐུར་བ་དང་དངོས་སུ་འབོད་པ་བཅས་བྱས་ནས། སློབ་གཙོ་གངས་ལྷ་མེ་ཏོག་ལ་བསྔགས་པ་མང་བོ་ཕུལ་བྱུང་། བསྔགས་བརྗོད་ཀྱི་མེ་ཏོག་ཕྲེང་བ་རང་གཅིག་པུའི་སྐེ་ལ་བསྐོན་ན་ག་ལ་འགྲིག་སྙམ་པས། འཕྲིན་བཟང་དེ་ཕྱོགས་སུ་ཁྱབ་པའི་ཕྱི་ཉིན། ཤར་ལུང་ཚོ་དྲུག་སློབ་གྲྭ་དང་སྒོས་སུ་ལྷའི་གོང་མའི་ཙན་དན་དཀར་བོའི་སྡོང་བོའི་འོག་དེར། སློབ་གཙོ་གངས་ལྷ་མེ་ཏོག་གིས་དེ་སྔོན་མཐར་ཕྱིན་མཛད་སྒོར་གྲོས་བྱེད་དུས་ཀྱི་རྣམ་པར་ལད་མོ་བྱས་ཏེ། སློབ་གྲྭའི་དགེ་རྒན་གཙོ་བོ་གསུམ་དང་རུ་ཁག་སོ་སོར་ཡོད་པའི་ཡན་ལག་སློབ་གྲྭའི་དགེ་རྒན་རྣམས་དབྱར་གནང་གི་དུས་སྐབས་འདིར་སློབ་གྲྭར་བོས་ནས། དགའ་སྟོན་རྟེན་འབྲེལ་གྱི་ཚོགས་འདུའམ་གསོལ་སྟོན་ཆུང་ངུ་ཞིག་བཤམས། ཚོགས་ཐོག་ཏུ་མོས་ལོ་གཅིག་རིང་གི་བྱ་བར་སྤྱི་བསྡོམས་བསྡུས་པ་ཞིག་བྱས་པའི་དུས་མཚུངས་སུ། སློབ་སྐབས་འདི་གཉིས་ནང་འཛིན་བདག་གིས་སློབ་མར་ཇི་ལྟར་སྒྲིག་ལམ་བཟུང་བ་དང་། སློབ་གསོ་བཏང་བ། ཇི་ལྟར་ཤ་ཚ་ཚ་དང་སྙིང་ཉེ་ཉེ་བྱས་ནས་སློབ་ཁྲིད་བྱས་པ་སོགས་གཅིག་གཅིག་གཉིས་གཉིས་ཀྱིས་བགྲང་བར་མ་ཟད། དགེ་རྒན་གཞན་དག་གིས་ཀྱང་འཛིན་བདག་ལ་ཇི་ལྟར་རོགས་རམ་བྱས་པ་དང་། ཕན་ཚུན་བར་རམ་བུ་ཇི་ལྟར་འདེགས་ཚུལ། ད་དུང་མཐུན་སྒྲིལ་གྱི་ལག་གདང་ཇི་ལྟར་སྦྲེལ་ཚུལ་ཏེ། མདོར་ན་ད་ལྟའི་གྲུབ་འབྲས་ཡོད་ཚད་ནི་ཚང་མས་མཐུན་སྒྲིལ་གྱི་སྟོབས་ཤུགས་གཅིག་ཏུ་སྦྲེལ་བ་ལས་བྱུང་བ་བཅས་གསལ་བོར་བསྟན་པར། དགེ་རྒན་དག་གིས་དགའ་བའི་ཐལ་མོ་རྡེབ་ཞོར་སློབ་གྲྭས་བླངས་པའི་གྲུབ་འབྲས་ལ་བསྔགས་བརྗོད་དང་། དགེ་རྒན་ཕན་ཚུན་བར་ལ་རྟེན་འབྲེལ་བྱས། ཟས་ཀྱིས་འགྲངས་ཤིང་ཆང་གིས་བབས་པ་དང་བསྟུན་ནས། དགེ་རྒན་འགའ་རེས་སློབ་གཙོར་རྗེས་སུ་ཕུལ་བྱུང་སློབ་མར་དགའ་རྟགས་སྟེར་རྒྱུ་ཡོད་པ་ནང་བཞིན། ཕུལ་བྱུང་དགེ་རྒན་དག་ལ་ཡང་བྱ་དགའ་སྤེལ་ན་འགྲིག་ཚུལ་གྱི་བླང་བྱ་བཏོན་པར། མོས་དོན་དེ་ནི་དེ་མ་ཉིད་ནས་ཁས་བླངས་པར་མ་ཟད། ད་ལོའི་ཕུལ་བྱུང་དགེ་རྒན་བརྩོན་འགྲུས་རྒྱ་མཚོ་ནས་འགོ་བརྩམས་ཏེ་བྱ་དགའ་སྟེར་རྒྱུ་ཡིན་པ་དང་། བྱ་དགའ་ལ་ཟླ་གཅིག་གི་ཟླ་ཕོགས་ཁ་སྣོན་ཡོད་ཚུལ་བསྒྲགས་པར། དགེ་རྒན་ཚོ་ནི་དགའ་ནས་དགའ་འབོད་བར་མེད་བྱས་པ་དང་མཉམ་དུ། སློབ་གཙོ་ལས་གཞན་ གསར་དུ་བདམས་པའི་ཕུལ་བྱུང་དགེ་རྒན་བརྩོན་འགྲུས་རྒྱ་མཚོ་ལ་ཡང་རྟེན་འབྲེལ་གྱི་ཆང་མང་དག་བླུད། སློབ་གཙོ་གངས་ལ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1989ལོའི་ཟླ་8པའི་ཚེས་18ཉིན། གཟའ་སྤེན་པ། གནམ་ངོ་དྭངས། དེ་རིང་ཨ་ཕས་བརྩོན་འགྲུས་རྒྱ་མཚོ་སློབ་གྲྭ་ཆེན་མོར་བསྡུ་བའི་ཡི་གེ་ཁྱེར་ཡོང་ནས་རང་ལ་བྱིན་པར། ང་ནི་རང་ཉིད་སློབ་ཆེན་དུ་རྒྱུགས་འཕྲོད་འདྲའི་དགའ་ཚོར་བྱུང་བས། ཡི་གེ་དེར་ཡང་དང་ཡང་དུ་ལྟ་དགོས་སོང་། མི་ལ་བརྩོན་འགྲུས་ལྡན་གྱུར་ན་མི་འགྲུབ་བྱ་བ་གང་ཡང་མེད་ཟེར་བ་ནི་ངོ་མ་རེད། འདི་ནི་ཁོས་ལོ་མང་བོའི་རིང་བརྩོན་པ་ཆུ་བོའི་རྒྱུན་བཞིན་བསྐྱངས་པའི་འབྲས་བུ་སྟེ། ཁོ་ལེགས་འགྲུབ་བྱུང་བ་ནི་ཤར་ལུང་ཚོ་དྲུག་སློབ་ཆུང་གི་མཐར་ཕྱིན་པ་དང་མ་ཕྱིན་པའི་སློབ་མ་སུ་ཡིན་ཡང་མིག་དཔེ་གསོན་པོར་བཟུང་ཆོག་བརྩོན་འགྲུས་རྒྱ་མཚོ། ཁྱོད་ནི་བདག་གི་སེམས་ནང་གི་རྒྱལ་སྲས་དེ་ཡིན་པས། དུས་ཕྱིས་སུ་སློབ་ཆེན་གྱི་ཤེས་བྱ་རྒྱ་མཚོའི་ཀློང་དུ་ཞུགས་ནས། ཕ་ཡུལ་ལ་རིག་པའི་ནོར་བུ་ཕུན་སུམ་ཚོགས་པ་འདྲེན་པའི་དེད་དཔོན་དུ་འགྱུར་བར་སྨོན། ངས་ལྷག་བསམ་རྣམ་དག་གིས་ཁྱོད་ལ་རྟེན་འབྲེལ་ཞུ་བཞིན་ཡོད།